ནེ་ཝ་ཌ་ནི་མི་འབོར་ས་ཡ་3དང་འབུམ་1་ཡོད་པའི་མངའ་སྡེ་ཞིག་ཡིན་ཞིང་། ལཱས་ཝེ་ག་སི་ཞེས་པའི་གྲོང་ཁྱེར་ལ་བརྟེན་ནས་སྙན་གྲགས་ཆགས་པ་དང་། གྲོང་ཁྱེར་དེ་ལ་Sin City ཞེས་སྡིག་པའི་གྲོང་ཁྱེར་ཞེས་ཀྱང་འབོད་སྲོལ་ཡོད་པ་རེད། It's a bit of a paradox. I mean, they're seen as perhaps དེ་ཚོ་ལ་ནང་འགལ་ཞེ་དྲག་ཡོད་པ་རེད། ཕྱོགས་གཅིག་ནས་ནོར་འཁྲུལ་མེད་པའི་གནས་བབ་འོག་ལ་བཟའ་འཐོར་རྒྱག་རྒྱུ་ལ་སྐུལ་འདེད་གཏོང་བའི་ཁྲིམས་ལུགས་གཏན་འབེབས་བྱེད་མཁན་གྱི་མངའ་སྡེ་ཐོག་མ་དེ་ཡིན་པ་དང་། དེ་བཞིན་རྫོང་འགའ་ཞིག་ལ་རྒྱན་རྩེད་དང་གཞུང་ཚོང་གི་ལས་རིགས་གཉེར་ཆོག་གི་ཡོད་པ་རེད། ཡང་ཕྱོགས་གཞན་ཞིག་ནས་བལྟས་ན། ལྟ་བ་ཧ་ཅང་མཁྲེགས་བཟུང་ཅན་གྱི་མངའ་སྡེ་ཞིག་ཡིན་པ་རེད། Very, very conservative in some respects. ནེ་ཝ་ཌ་ནི་1960ལོ་ཡི་མཇུག་ནས་2000ལོ་ཡི་འགོ་སྟོད་བར་དུ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་མོད། འོན་ཏེ་དེང་སང་ནེ་ཝ་ཌ་ཡི་འོས་འཕེན་པ་གསུམ་ཆ་གཅིག་ཙམ་རང་དབང་ཅན་ཡིན་ཞིང་། རང་དབང་ཅན་དེ་རྣམས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་བསྡོམས་འབོར་ལས་ཀྱང་མང་བ་ཡོད་པ་རེད། ཉེ་བའི་ལོ་རྒྱུས་ནང་ལ་མངའ་སྡེ་དེ་ནི་ཆབ་སྲིད་ཚོགས་པ་གཉིས་ཀྱི་བར་ལ་ངེས་གཏན་མེད་ཅིང་། ཡ་ཡོ་ཆེ་བ་དང་དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་བསྡུ་ཡི་ནང་ལ་རྒྱལ་ཁ་ཐོབ་ཀྱི་ཡོད་ཀྱང་། སྤྱི་མཐུན་ཚོགས་པས་མངའ་སྡེ་ཡི་སྤྱི་ཁྱབ་ལས་ཁུངས་ཀྱི་དབང་ཆ་བཟུང་ཡོད་པ་རེད། Nevada is a pure ནེ་ཝ་ཌ་ནི་དངོས་གནས་འཁྲུག་ཆ་དོད་པོ་ཡི་ས་ཁུལ་ཞིག་རེད། འགྲན་རྩོད་ཧ་ཅང་ཆེན་པོ་རེད། ང་ཚོ་མངའ་སྡེ་ཡི་སྤྱི་ཁྱབ་ལས་ཁུངས་ཀྱི་དབང་ཆ་རྩིས་སྤྲོད་བྱས་མྱོང་པ་མ་ཟད། སྲིད་འཛིན་སུ་ལ་རྒྱལ་ཁ་ཐོབ་མིན་ཡང་ཕར་ཚུར་ལ་འགྱུར་བ་བྱུང་ཡོད་པ་རེད། presidency here. ནེ་ཝ་ཌ་མངའ་སྡེ་ཡི་མི་འབོར་ནི་1980ལོ་ནས་ལྡབ་གསུམ་འཕར་ཡོད་པ་དང་། 2000ལོ་ནས་2010ལོ་བར་ལ་བརྒྱ་ཆ་35འཕར་ཡོད་པ་རེད། གསར་འགྱུར་བ་མང་པོ་ཞིག་རང་དབང་རིང་ལུགས་ལ་རྒྱབ་སྐྱོར་ཡོད་མཁན་གྱི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཡིན་པ་དང་། 2020ལོ་ནས་2023ལོ་ཡི་བར་ལ་མི་གྲངས་འབུམ་གཅིག་ལྷག་ཁ་ལི་ཧྥོར་ནི་ཡ་ནས་ནེ་ཝ་ཌ་ལ་གནས་སྤོ་བྱས་ཡོད་པ་རེད། What's happened is the Clark County, which is the ལཱ་སི་ཝེ་ག་སི་ལ་ཡོད་པའི་གྷ་ལཱ་ཁི་རྫོང་ལ་ད་ལྟ་མངའ་སྡེ་དེ་ཡི་འོས་འཕེན་པ་བརྒྱ་ཆ་72ཟིན་གྱི་ཡོད་པར་བརྟེན། མངའ་སྡེ་དེ་སྔས་མར་ནུབ་ཕྱོགས་རི་རྒྱུད་ཁུལ་གྱི་གྲོང་གསེབ་ཞིག་ནས་ད་ལྟ་མཚོ་འགྲམ་གྱི་གྲོང་ཁྱེར་ཞིག་ཏུ་གྱུར་ཡོད་པ་རེད། urban West Coast state. མི་འབོར་མང་དུ་ཕྱིན་ཡོད་ན་ཡང་། ནེ་ཝ་ཌ་ནི་ད་དུང་ཡང་ངལ་རྩོལ་བའི་མི་འབོར་མང་བའི་མངའ་སྡེ་ཞིག་ཡིན་པ་དང་། སྡོད་དམངས་མང་ཆེ་བས་ལག་ཤེས་ཀྱི་ལས་ཀ་བྱེད་ཀྱི་ཡོད་པ་རེད། We're a pretty blue collar state, and that means that the ང་ཚོ་ལག་ཤེས་ཡོད་མཁན་གྱི་མངའ་སྡེ་ཞིག་ཡིན་ཙང་། ཐབ་ཚང་དང་འབྲེལ་བ་ཆེན་པོ་ཆགས་ཡོད་པ་རེད། དཔེར་ན། གླ་ཕོགས་དང་ལས་མེད་ཀྱི་གནས་སྟངས། སྡོད་ཁང་གི་རིན་གོང་། ཡུལ་ཐང་འཕར་བ། སྣུམ་གྱི་རིན་གོང་སོགས་ཀྱི་གནད་དོན་ཚང་མས་མངའ་སྡེ་གཞན་དང་བསྡུར་ན། ནེ་ཝ་ཌ་ཡི་མི་མང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་རེད། people a little bit more here in Nevada than they might in some other states. It's the pocketbook དེ་ནི་མཐར་གཏུགས་ན་སྦ་ཁུག་ཐང་ཐང་ཡིན་མིན་དང་། ཕྲུ་གུ་སྐྱེ་བའི་ཐོབ་ཐང་། དེ་བཞིན་ཕྱི་མི་གནས་སྤོ་གི་གནད་དོན་བཅས་རེད། And it's immigration. ཟླ་བ་11པའི་རྒྱལ་ཡོངས་འོས་བསྡུ་ཡི་སྐབས་སུ་ནེ་ཝ་ཌ་ཡི་མི་མང་ཚོས་གནས་དབྱུང་གཏོང་བའི་རྩ་ཁྲིམས་ཀྱི་ཐོབ་ཐང་འགན་ལེན་བྱེད་མིན་གྱི་ཐད་ལ་འོས་ཤོག་འཕེན་གྱི་ཡིན་པ་རེད། Abortion measures being on the ballot in several མངའ་སྡེ་འགའ་ཤས་ནང་ལ་གནས་དབྱུང་གི་གནད་དོན་འོས་བསྡུ་ཡི་ནང་ལ་གལ་ཆེན་པོ་ཆགས་ཀྱི་རེད། དེ་སྔོན་གྱི་འོས་བསྡུ་ནང་ལ་གནད་དོན་དེ་འོས་འཕེན་པ་མང་པོ་ལ་འགུལ་སྐྱོད་གཏོང་བའི་རྐྱེན་རྩ་གཙོ་བོ་ཞིག་རེད། ད་ལན་ཡང་དེ་སྔོན་དང་མི་འདྲ་བ་གང་ཡང་ཡོད་པ་མ་རེད་བསམ་གྱི་འདུག prior elections, and I think this one will be no different. འོན་ཀྱང་འོས་བསྡུ་དེ་ནེ་ཝ་ཌ་ཡི་མི་མང་ཚོ་ཡི་དངུལ་ཁུག་གི་གནད་དོན་གྱིས་ཐག་གཅོད་བྱེད་སྲིད་པ་རེད། We shouldn't underestimate ང་ཚོས་ཌོ་ནལ་ཁྲོམ་ཕུ་ཡིས་ནེ་ཝ་ཌ་ཡི་ནང་ལ་རྒྱལ་ཁ་བླངས་སྲིད་པ་ལ་སྣང་ཆུང་བཏང་མི་རུང་ཡང་། ཁོང་ལ་རྒྱལ་ཁ་ཐོབ་ཀྱི་མ་རེད་བསམ་གྱི་འདུག་གང་ལ་ཟེར་ན། དེ་སྔོན་འོས་བསྡུ་ཐེངས་གཉིས་ཀྱི་སྐབས་ལ་ཁོང་ལ་རྒྱལ་ཁ་ཐོབ་ཡོད་པ་མ་རེད། ངས་བྱས་ན་དཔལ་འབྱོར་དེ་གལ་ཆེན་པོ་རེད་བསམ་གྱི་འདུག the decision for voters in this state.